ང་ཚོ་བོད་ཀྱི་སྤྱི་ཚོགས་དྲ་ལམ་ནང་ལ་ད་ནི་ད་རང་ཞོགས་ཀས་ཡར་ལངས་དུས་ལ། ཨ་ནི་རྣམ་པ་ལྷན་རྒྱས་ཀྱི་བགྲོ་གླེང་གི་ཁ་ཕྱོགས་འདྲ་བོ་དེ་ད་དངོས་གནས་དྲང་གནས་ཀྱི་དབུས་བོད་མིའི་སྒྲིག་འཛུགས་སྲུང་སྐྱོབ་བྱེད་ཡས་ཀྱི་ཆེད་དུ་གསུང་མཁན་རིགས་གཅིག་འདུག་ཨ་ནི་དེ་ཚོའི་གི་བཀའ་མོལ་ཉན་ཡིན། ཡང་དབུས་བོད་མིའི་སྒྲིག་འཛུགས་ལ་ཅིག་ད་ག་རེ་ཟེར་དགོས་རེད། སྲུང་སྐྱོབ་ཡིན་པའི་གི་རྣམ་པའི་ཐོག་ནས་ཡང་ཅིག་སོ་སོའི་གི་ངོས་འཛིན་བྱེད་སྟངས་ལོགས་ཀ་ཐོག་ནས་བཀའ་མོལ་གསུང་མཁན་ནི་འདུག་གང་བྱས་ད་དེ་གི་ད་ང་རང་གི་ལངས་ཕྱོགས་ཅིག་མར་བཤད་བཞག་ན་བསམ་སོང་། སྤྱིར་བཏང་གི་ང་རང་གི་ལྟ་གྲུབ་འདྲ་བོ་ཅིག་ཡིན་པ་ཡིན་ན་ད་བོད་རང་བཙན་ཟེར་དེ་གལ་ཆེ་ཤོས་ཅིག་ལ་བརྩིས་ནས། ད་ལྟ་བར་དུ་འདུག་སེ་ཡོང་བ་རེད། ད་ལྟ་བར་དུ་ད་ཅིག་བཙན་བྱོལ་སླེབས་ནས་ང་རང་བཙན་གྱི་ལྟ་གྲུབ་འཁྱེར་བྱས་ནས་འགྲོ་ནས་ང་རང་གི་འཚོ་སྡོད་དེ་ཚོ་ཅིག་དཀའ་ངལ་གང་ཡང་བྱུང་ཡོད་མ་རེད། ག་རེ་ཟེར་ན་འགྲོ་བ་མིའི་རིགས་འདི་ལ་མི་གཅིག་མཚུངས་ཀྱི་ཁོ་ལྟ་གྲུབ་ལངས་ཕྱོགས་ཅིག་དགོས་ཡས་དེ་གལ་ཆེན་པོ་རེད་འདུག་ཨ་ནི་སྤྱིར་བཏང་གི་ད་མི་གཅིག་མཚུངས་ཀྱི་མི་ཡིན་པའི་གི་ལྟ་གྲུབ་ལངས་ཕྱོགས་ཤིག་དགོས་ཀྱི་འདུག་ཁྱི་སྤྱང་ཟེར་དེ་ག་པར་སླེབས་ནས་ས་དེར་སླེབས་དུས་ལ་ས་ཅིག་གི་ཟ་ཡས་ག་པར་རག་ན་ད་ཅིག་ཁོ་ལྟ་གྲུབ་ལངས་ཕྱོགས་སུ་མི་འདུག་ཁོ་ཉིན་རེ་གི་གྲོད་ཁོག་དེ་རྒྱགས་འདི་དེ་ནས་འགྲིག་གི་འདུག་ད་དེ་ལོགས་ཀ་རེད། ད་ང་ཚོས་མི་གཅིག་ཁྱི་ལ་བསྒྱུར་བཞག་ཟེར་དུས་ལ་མི་དེའི་བསམ་བློ་དང་པོ་དེ་དཀའ་ལས་སྐྱོ་བློས་བཏང་བྱས་མང་པོ་ཅིག་དཔེ་ཆ་བཞག་ན་བོད་པ་འདྲ་བོ་ཅིག་ལྟ་བ་ལངས་ཕྱོགས་དེ་ད་སོ་སོའི་ཕ་མེས་ཡང་མེས་དུས་ནས་བསགས་བཞག་པའི་གི་རྒྱུ་ནོར་ཕ་མེས་ཡང་མེས་དུས་ནས་བྱུང་བཞག་པའི་གི་རྒྱལ་ཁབ་འཛམ་བུ་གླིང་མི་སྤྱི་མཚུངས་ལྟར་གྱི་སོ་སོ་ལ་ཐོབ་ཐང་དེ་ཚོ་ཚང་མ་ད་ཅིག་གི་བཙན་རྒྱལ་རིང་ལུགས་དེ་ཚོས་བཙན་འཛུལ་བྱས་འཕྲོག་བཅོམ་བྱས་ཨ་ནི་གཏོར་སྐྱོན་བཏང་དེ་འདྲས་བྱས་དུས་ལ་ཨ་ནི་གནོད་འཚེ་ཕོག་སའི་གི་གང་ཟག་དེའི་གི་ཅིག་གི་རིགས་རྒྱུད་དེ་ཡར་ལངས་བྱས་ནས་ངོ་རྒོལ་བྱས་ནས་ད་ཐོབ་ཐང་དགོས་ཟེར་རྩོད་མཁན་འདི་འགྲོ་བ་མིའི་གི་རྣམ་དཔྱོད་ཅིག་བརྩི་གི་འདུག་ད་དེ་འདྲའི་གཏོར་སྐྱོན་བཏང་བའི་སྐབས་དེ་ལ་ཡང་ཅིག་གི་ནང་རུལ་པ་མང་པོ་ཅིག་ཐོན་བྱས་ནས་ཨ་ནི་ལངས་ཕྱོགས་དེ་འགྱུར་བ་བཏང་བྱས་ཏེ་སོ་སོའི་ལྟོ་གོས་ཆེད་དུ་ཡང་ཅིག་འཚོ་སྡོད་བྱས་ན་ཅིག་མིའི་གྲས་བརྩི་གི་མི་འདུག་མི་ཆས་ཀྱི་རིགས་ནང་ནས། སྤྱིར་བཏང་གི་སྤྱི་ཚོགས་ཅིག་གི་ནང་ལ་ཁོ་འཚོ་སྡོད་ཅིག་བྱེད་ཐུབ་པ་ཙམ་ཅིག་མ་གཏོགས་མིའི་སྤྱི་ཚོགས་ནང་ལ་དེ་ཡོང་གི་མི་འདུག་ད་དེ་གཅིག་རེད། ད་དེ་འདྲ་སྐབས་སུ་བབ་པ་ངས་བརྗོད་གཞི་དེ་ག་རེ་ག་ལ་ངས་ལངས་ཕྱོགས་བརྟན་པོ་བྱས་ནས་བཤད་ཡས་དེ་ག་རེ་ག་བཤད་ཀྱི་ཡིན་ཟེར་ན། ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་རྒྱལ་བ་རིན་པོ་ཆེ་གིས་ད་རྒྱུན་རིང་པོ་ཞེ་པོ་ཅིག་སྐུ་ལས་བསྐྱོན་བྱས་ནས་ད་ཅིག་དམངས་གཙོ་ཟེར་ཅིག་ཡང་དག་པ་ཅིག་གནང་བཞག་ཡོད་ར། དམངས་གཙོ་འདི་དེ་རྒྱལ་བ་རིན་པོ་ཆེ་གིས་གནང་བའི་དམངས་གཙོ་དེ་ཐུན་མོང་མ་ཡིན་པའི་གི་ཅིག་གྲོས་ཚོགས་དབུ་ལ་བཞག་པའི་གི་དམངས་གཙོ་ཟེར་ནས་སྐྱབས་མགོན་རིན་པོ་ཆེ་གིས་རྦད་དེ་ཨུ་ཚུགས་མཐར་སྐྱེལ་གྱི་ད་ཅིག་སྐུ་མདུན་ཁོ་རང་ཅིག་འདིའི་སྒང་ལ་ཆབ་སྲིད་སྒང་ལ་མ་ཞུགས་བྱས་བྱས་ནས་ཡིན་གཅིག་རྦད་དེ་ཆོས་དང་སྲིད་དེ་ལོགས་ཀ་བྱས་ནས་ད་རྦད་དེ་ཆབ་སྲིད་ཀྱིས་སྐྱོང་དགོས་ཀྱི་ཡོད་པ་དེ་དགོངས་པ་ཆེ་བཞེས་ཀྱིས་ད་2011ལོ་ལ་རྦད་དེ་ཡོངས་སུ་རྫོགས་པ་མི་མང་བདམས་པའི་གི་སྲིད་སྐྱོང་ལ་འདུག་སེ་བྱས་ནས་ཕུལ་ནས་ད་ལོ་10ཙམ་ཅིག་དངོས་གནས་དྲང་གནས་ཀྱི་སྐྱབས་མགོན་རིན་པོ་ཆེ་གིས་ང་མེད་པ་ནང་བཞིན་གནང་ཤོག་ཟེར་ནས་བྱས་པ་ནང་བཞིན་གྱི་ལོ་10འི་བརྒྱུད་རིམ་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ཡག་ཐག་ཆོད་འདྲ་ཅིག་འགྲོ་རེད། ད་འགྲོ་བ་རེད། ད་དེ་ནས་དེའི་ནང་ལོགས་ལ་ད་དམངས་གཙོ་ཟེར་འདི་ཀ་བ་གསུམ་ལྡན་ཡིན་ཟེར་ནས་ད་ད་ལྟ་ང་ཚོ་སྐབས་སུ་བབ་པ་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཅིག་ཁོ་རང་གི་ཅིག་ལངས་ཕྱོགས་ཡིན་ནའི་རེད། འདོད་ཕྱོགས་ཡིན་ནའི་རེད། ཁོ་རང་མར་གསུང་ཡས་དེ་ལྗིད་སྙོམས་སྟངས་འཛིན་གྱི་བཀའ་མོལ་མང་པོ་ཅིག་གསུང་ཡིན་ནའི་ད་ཅིག་དབང་སྒྱུར་བྱེད་ཡས་ཀྱི་འདོད་རྔམ་ཆེན་པོ་ཞེ་པོ་ཅིག་འདུག་བ། འདིའི་རྐྱེན་གྱིས་ད་ད་ལྟ་གྲོས་ཚོགས་ལ། གྲོས་ཚོགས་ཟེར་དེ་གལ་ཆེ་ཤོས་ཅིག་དམངས་གཙོའི་གི་ཀ་བ་གསུམ་ནང་ནས་གལ་ཆེ་ཤོས་འདྲ་ཅིག་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། ག་རེ་བྱས་ཟེར་ན། གྲོས་ཚོགས་དེ་གའི་ནང་ལ་ཆོལ་ཁ་གསུམ་གྱི་མི་དང་ཆོས་ལུགས་ལྔ་ཡི་གི་འཐུས་ཚབ་ཡོངས་སུ་རྫོགས་པ་དེའི་ནང་དུ་ཡོང་བྱས་ནས་ད་མི་སྣ་མང་ཏོག་ཙམ་མང་ང་ཅིག་གིས་ཨ་ནི་བོད་ཀྱི་ཆབ་སྲིད་ཀྱི་ཁ་ལོ་ལ་ད་འགྱུར་བ་གཏང་དགོས་ཀྱི་ཡོད་རེད་བ། བོད་ཀྱི་ད་བོད་མི་རིགས་ཀྱི་མ་འོངས་པའི་གི་མདུན་ལམ་ཐག་གཅོད་བྱེད་ཡས་ཀྱི་ཆེད་དུ་ལོ་རེའི་ནང་ཚོགས་འདུ་གཉིས་གཉིས། ཚོགས་འདུ་སྐབས་གཅིག་གི་སྐབས་ལ་ཨ་ནི་དཔལ་འབྱོར་གྱི་ལོ་གཅིག་གི་འགྲོ་གྲོན་སྟངས་འཛིན་གཙོ་བོ་ཟིན་པའི་གི་ཐོག་ནས་ཨ་ནི་གྲོས་གཞི་གྲོས་ཆོད་དང་དེ་འདྲ་འགྲོ་གི་འདུག་བ། ད་ནི། ད་ཕྱི་ཟླ་9པའི་ནང་ལ་ཆ་བཞག་པ་ཡིན་ན་ད་ཅིག་གི་སྲིད་བྱུས་སྒྲིག་གཞི་བསྐྱར་བཅོས་དང་དེ་འདྲའི་གཙོ་བོ་གཞི་འཛིན་བྱས་ནས་ཨ་ནི་འདུག་ཟེར་ནས་གྲོས་ཚོགས་ཁོ་རང་ཚོགས་ཡས་ཀྱི་ལུགས་སྲོལ་ཅིག་འདུག་བ། ད་འདི་ལ་ད་ལྟ་སྐབས་སུ་བབ་པ་སྲིད་སྐྱོང་གི་བཀའ་མོལ་གནང་ཕྱོགས་ཁ་ཤས་ལ་ལྟ་ནས་ད་སྲིད་སྐྱོང་གི་རྒྱབ་སྐྱོར་བ་མང་པོ་ཅིག་གིས་ཨ་ནི་འདི་ག་རེ་ཟེར་དགོས་རེད། ཨ་ནི་ད་གྲོས་ཚོགས་ལ་ངོ་རྒོལ་བྱེད་འགོ་བཙུགས་སོང་ང་། ད་འགོ་བཙུགས་ནས་ད་ད་ལྟ་དཔལ་འབྱོར་བསྡུ་རུབ་བྱས་ག་ས་ག་ལ་ད་ཅིག་བོད་མིའི་གི་རྒྱལ་བ་རིན་པོ་ཆེ་གི་མཚན་སྲུང་སྐྱོབ་ཀྱི་ཆེད་དུ་ཡིན་ཟེར་ནས་ཁ་མཚན་སྲུང་སྐྱོབ་ལ་ཁ་གཡར་ཅིང་ག་ས་ག་ལ་སྐྱག་རྫུན་བཤད། མི་མང་གི་ལག་ནས་དངུལ་ཁ་བསླུས་བྱས་བྱས་ནས་ད་གྲོས་ཚོགས་གཏོར་ཡས་ལ་འགྲོ་སོང་བཏང་ཡས་ཀྱི་ཆེད་དུ་ད་དཔལ་འབྱོར་བསྡུ་རུབ་བྱས་རྒྱུ་གི་དཔལ་འབྱོར་དེ་མི་མང་ཉམ་ཆུང་ལག་པ་ནས་བྱུང་བའི་གི་དཔལ་འབྱོར་དེ་མི་མང་ཉམ་ཆུང་དེ་ཚོའི་གི་བསམ་པ་ལ་ཅིག་སྐྱབས་མགོན་རིན་པོ་ཆེ་གི་མཚན་སྙན་སྲུང་སྐྱོབ་དང་ཅིག་སྐྱབས་མགོན་རིན་པོ་ཆེ་གི་ཡུན་རིང་ཐུགས་ལ་ཡོད་པའི་གི་མཛད་པ་འཕྲིན་ལས་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཚེ་འདི་བོད་ཀྱི་སྒྲིག་འཛུགས་འདི་སྒྲིག་འཛུགས་འདི་སྲུང་སྐྱོབ་ཀྱི་ཆེད་དུ་འགྲོ་གི་རེད་བསམ་པའི་གི་འདུག་སེ་ཞལ་འདེབས་ཕུལ་མཁན་མང་པོ་ཅིག་བྱུང་ཡོད་རེད། ད་འདི་གི་ད་དུང་ཅིག་དང་བླངས་མི་མང་ཡིན་ན་ཅིག་གི་བསམ་བློ་ཡིན་ན་ཅིག་ཡིན་ཟེར་ན་འདི་གས་ཀྱི་མཐའ་མ་དེ་ལ་དཔལ་འབྱོར་འགྲོ་སོང་དེ་ག་འདྲས་བཏང་གི་ཡོད་རེད་ཟེར་ན། ད་གྲོས་ཚོགས་ལ་ངོ་རྒོལ་བྱེད་མཁན་ད་ད་ལྟ་དེ་པར་རིས་འགྲོ་གི་འདུག་བ། དཔེ་རྒན་གོག་རྒན་གོག་མང་པོ་ཞེ་པོ་བྱས། རབ་གསལ་མང་པོ་བྱས། གཞིས་ཆགས་ཁག་ནས་འོ་ད་དེ་ཚོ་དཔལ་འབྱོར་གྱི་ཁ་བསླུས་བྱས། དཔལ་འབྱོར་གྱི་དེ་བྱས་ནས་འདོད་རྔམ་སྤྲད་བྱས་འདི་ཁོ་ཚོ་ད་ཡ་རྡ་རམ་ས་ལ་གདན་འདྲེན་ཞུ་གི་འདུག་བ། གདན་འདྲེན་ཞུས། རྡ་རམ་ས་ལ་སྐད་འབོད་རྒྱབ་བཅུག་དེ་འདྲ་བྱེད་ཡས་ཀྱི་འཆར་གཞི་ཅིག་རེད་ཤག་ད་དེ་ཡོང་དང་ཡོང་བཞིན་པ་རེད། དེའི་ནང་ནས་མི་མང་ཉམ་ཆུང་མང་པོ་ཅིག་གིས་ཁ་བཏགས་རུ་དེ་འདྲ་འཐེན་ཅིག་བྱེད་ཀྱི་འདུག་བ། དེ་ག་རེ་ཟེར་ན་ཡི་གེ་རྡ་རམ་ས་ལ་སྒྲིག་འཛུགས་སྲུང་སྐྱོབ་བྱེད་ག་འགྲོ་ཡ་རེད། སྒྲིག་འཛུགས་སྲུང་སྐྱོབ་ཀྱི་ཁ་གཡར་བྱས། ད་དེ་འདྲའི་གི་བྱེད་སྟངས་འདི་དངོས་གནས་དྲང་གནས་ཀྱི་ཆབ་སྲིད་པ་དེ་ཚོ་བེད་སྤྱོད་ལོག་པ་ཞེ་པོ་ཅིག་འགྲོ་ཡོད་རེད། དེ་སྐུ་ངོ་སྤེན་པ་ཚེ་རིང་གིས་དངོས་གནས་ཀྱང་སྲིད་སྐྱོང་ཁོ་རང་གིས་འདིའི་སྒང་ལ་ སྐད་ཆ་བཤད་སྟངས་དང་བསམ་བཏང་སྟངས་ཏོག་ཙམ་ནོར་ཡོད་རེད་བསམ་གྱི་འདུག་ཁ་ནས་ལྗིད་སྙོམས་སྟངས་འཛིན་བཤད། ཨ་ནི་གྲོས་ཚོགས་དང་ཁྲིམས་ཞིབ་ཁང་འདི་རེད་བ། ད་དམངས་གཙོའི་གི་ཁྲིམས་ཞིབ་ཁང་དང་བཀའ་ཤག་འཛིན་སྐྱོང་བཀའ་ཤག་འདི་གའི་གསུམ་ཆའི་དེ་གཅིག་གྱུར་གྱི་ལྟ་སྟངས་ཅིག་དང་ཁོང་ཚོའི་སྒང་ལ་དོ་ཕོག་མ་བསྡད་གཅིག་གཅིག་སྲུང་སྐྱོབ་བྱེད་ཡས་ཀྱི་ལས་འགན་ཅིག་རེད། ད་ལྗིད་སྙོམས་སྟངས་འཛིན་གྱི་བསམ་བློ་ཞིག་ཡོད་པ་ཡིན་ན། འདི་ལས་ལྡོག་སྟེ་སྤེན་པ་ཚེ་རིང་གིས་མི་མང་གི་ལས་འགུལ་སྤེལ་དགོས་རེད། གྲོས་ཚོགས་ལ་མི་མང་གི་འགན་འཁྱེར་དགོས་རེད་ཟེར་ནས་ད་མི་མང་སྐུལ་སློང་བྱས། སྲིད་སྐྱོང་སྤེན་པ་ཚེ་རིང་གི་སྐད་ཆ་འདི་ཨོ་སི་ཁྲུ་ལི་ཡ་ལ་ཕྱོགས་བསྐྱོད་སྐབས་ལ་མེལ་བོན་ལ་བཤད་པའི་གི་སྐད་ཆ་འདི་གི་ཤུགས་རྐྱེན་འདི་གྲོས་ཚོགས་ཀྱི་འཐུས་མི་ག་པར་ཕྱིན་ནས་ངོ་རྒོལ་བྱེད་འགོ་བཙུགས། སྤེན་པ་ཚེ་རིང་གི་རྒྱབ་སྐྱོར་དེ་ཚོས་ད་སྐུ་ངོ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་གྱི་དཔལ་འབྱོར་བསྡུ་རུབ་བྱས། ད་ད་རེས་གྲོས་ཚོགས་ཀྱི་ཚོགས་ཆེན་འདི་ལ་ངོ་རྒོལ་བྱེད་ག་ལ་སྐད་བཏང་གི་ཡོད་རེད། ད་དེ་གའི་སྐད་བཏང་བའི་ནང་ནས་འདུག་ང་ཚོས་བལྟ་ཡོང་དུས་ལ་རྒན་འཁོགས་མང་པོ་ཞེ་པོ་ཅིག་རྒན་འཁོགས་དེ་ཚོ་ལ་སྤྱིར་བཏང་གི་འཛམ་གླིང་གི་ཁྱོན་ཡོངས་ཀྱི་འགྲོ་སྟངས་ཀྱི་ཆ་ནས་བཤད་པ་ཡིན་ན་རྒན་འཁོགས་ལ་ཐོབ་ཐང་ངེས་ཅན་ཅིག་སྤྲད་བྱས་རྒན་ཡོལ་བཏང་གི་འདུག་བ། དེ་ག་རེ་ཟེར་ན་རྒན་འཁོགས་ཀྱི་བསམ་བློའི་གི་ཆུ་ཚད་དེ་དམའ་པོ་ཆགས་ནས་དྲན་པ་བརྗེད་འགྲོ་གི་ཡོད་རེད། གཅིག་ནས་ལོ་ལས་ནི། གཉིས་ནས་ལོ་ལས་ནི་ང་པིན་པོ་ཐང་ཐང་མེད་པ་ཆགས་སོང་། ཨམ་ཅོག་གིས་ཡག་པོ་གོ་གི་མི་འདུག་མིག་གིས་ཡག་པོ་གསལ་གི་མི་འདུག་ཟེར་གི་གནས་སྟངས་དེ་ཚོ་ལ་ཨ་ནི་གཅིག་དཀའ་ངལ་མང་པོ་ཅིག་འཕྲད་ཡོང་དུས་ལ། ཨ་ནི་རྒྱལ་ཁབ་ཀྱི་སྲིད་ཇུས་ཁ་ལོ་བསྒྱུར་ཡས་ཀྱི་སྐད་འབོད་དང་དེ་འདྲ་ལ་བཏང་བ་དེ་དངོས་གནས་ཀྱི་ནོར་འཁྲུལ་ཆེན་པོ་རེད། རྒྱལ་ཁབ་གཞན་གྱི་འགྲོ་སྟངས་དང་ང་ཚོའི་བོད་པའི་གི་འགྲོ་སྟངས་ལྟ་དུས་ལ་ད་ཚད་དམའ་པོ་ཞེ་པོ་ཅིག་ག་སླེབས་ཚར་རེད། འོ་འདི་འདྲ་གཅིག་རེད། ད་རྒན་འཁོགས་དེ་ཚོ་རྒན་ཡོལ་ལ་མ་བཏང་བྱས་ནས་དེ་རྡ་རམ་ས་ལ་ཡར་གདན་འདྲེན་ཞུ་གི་རེད། རྡ་རམ་ས་ཟེར་བའི་གི་གནས་འདི་ང་ཚོ་ངེས་པར་དུ་ཤེས་དགོས་པ་གཅིག་དེ་རྡ་རམ་ས་ཟེར་མཁན་འདི་ལ་སྐུ་མདུན་བཞུགས་ས་རེད། ཕྱོགས་གཞན་གཅིག་ནས་སྐུ་མདུན་ལ་ཁྱེད་ཀྱི་དད་པ་ཡིད་ཆེས་ཡོད་མཁན་དང་འཛམ་གླིང་གི་གྲགས་ཅན་མི་སྣ་མང་པོ་ཞེ་པོ་ཅིག་རྡ་རམ་ས་ལ་ཕེབས་ཀྱི་ཡོད་རེད། དེ་ཚོའི་གི་མིག་གི་ལྟ་སྟངས་ལ་སྐུ་མདུན་གྱི་གནས་འདི་དངོས་གནས་དྲང་གནས་ཀྱི་ཡོན་ཏན་ཡོད་པ། ཨ་ནི་སྒྲིག་འཛུགས་ཡོད་པ། སྒྲིག་གཞི་ཡོད་པ། མི་ཀུན་སྤྱི་དང་གི་མི་ཀུན་སྤྱོད་མིའི་གི་འགྲོ་སྟངས་ཤེས་ཀྱི་ཡོད་པ་དེ་འདྲས་ལ་ངོས་འཛིན་བྱེད་ཀྱི་ཡོད་རེད་ད། ད་དེ་ཚོ་ཁྱེད་ཀྱི་ལས་ཀ་འདྲ་ཅིག་བྱས་པ་ཡིན་ན། ཁོ་ཚོའི་མིག་མདུན་ནས་སྐུ་མདུན་གྱི་མཚན་སྙན་ག་ཚད་ཙམ་ཅིག་ཟ་གི་འདུག་དེ་ཚོ་ཁོ་ཚོས་དགོངས་པ་བཞེས་ཡོད་མ་རེད། ད་རྒན་འཁོགས་དེ་ག་ཡི་གེ་སྐད་རྒྱག་ག་སྐད་བཏང་། ཨ་ནི་ད་དེ་དང་མཉམ་དུ་ཨ་ནི་རྡ་རམ་ས་ལ་ཡར་མར་འགྲོ་དུས་ལ་ཤི་ཆད་དང་དེ་འདྲས་བྱུང་བ་ཡིན་ན་ག་རེ་ཆགས་ས་རེད། རྒན་འཁོགས་དེ་ཚོ་སྐད་ག་རེ་རྒྱབ་ཐུབ་ཀྱི་རེད། རྒན་འཁོགས་དེ་ཚོ་སྐད་ཆ་ག་འདྲས་ཅིག་བཤད་ཐུབ་ཀྱི་རེད། སྒྲིག་འཛུགས་དང་དེ་འདྲས་ཁ་ལོ་བསྒྱུར་ཡས་ལ། ཨ་ནི་གནད་ཡོད་ཀྱི་མི་སྣ་ནི་བཅས་མི་འདུག་ག་ཤེས་ཡོན་ཡོད་པ་མི་སྣ་མི་འདུག་ག་ནུས་པ་ཅན་གྱི་མི་སྣ་མི་འདུག་ག་དཔལ་འབྱོར་གྱི་ནུས་པ། ཤེས་ཡོན་གྱི་ནུས་པ། ཡང་མིན་ན་ཅིག་བསམ་བློའི་གི་ཆུ་ཚད་ཀྱི་ནུས་པ་དེ་འདྲ་དགོས་ཀྱི་ཡོད་རེད། དེ་འདྲ་ཡོད་པའི་གི་མི་གཅིག་ཀྱང་མི་འདུག་དེ་འདྲའི་གདན་འདྲེན་ཞུས། དེ་ནས་རབ་གསལ་མང་པོ་ཅིག་ཡིན་ན་ཡར་གདན་འདྲེན་ཞུས་བཞག་པ་ཡིན་ན་རབ་གསལ་དེ་ཚོས་རྐུ་མ་ཡང་རྒྱག་སྲིད་ཀྱི་རེད། དེ་མ་ལ་མི་ལ་འཁྲུག་པ་ཡང་རྒྱག་སྲིད་ཀྱི་རེད། ཨ་ནི་ཁྲིམས་སྒྲིག་གཞི་བཞིན་ཁོ་ཚོས་ཡང་དག་པ་ཅིག་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་གནས་ཡུལ་རྒྱ་གར་གྱི་ཁྲིམས་དང་ཡང་འགལ་སྲིད་ཀྱི་རེད། དེ་འདྲའི་གི་གནས་སྟངས་ཅིག་ད་རྡ་རམ་ས་ཟེར་ཡ་གི་གནས་རྩ་ཆེན་པོ་དེ་འདི་འདྲའི་གི་རྫོབ་པོ་ཅིག་བཟོ་ཡས་ལ་ཁོ་ཚོས་གྲ་སྒྲིག་བྱས་ཀྱང་། ད་མི་སྣ་ཡར་ཡོང་མཁན་དེ་ཚོ་ཚང་མ་ཁ་བཏགས་འཐེན་མཁན་དང་ཁ་བཏགས་འཐེན་མཁན་ཡིན་ནའི་རེད། ཁ་བཏགས་གོན་མཁན་ཡིན་ནའི་རེད། ད་མི་ཁ་བཏགས་གོན་མཁན་དེ་ཚོ་དངོས་གནས་དྲང་གནས་ཀྱི་ཁ་ནང་སོ་མེད་པ་རྐྱང་རྐྱང་རེད་འདུག་ཨ་ནི་རྐང་པ་གསུམ་བཙུགས་མཁན་དེ་འདྲ་མང་པོ་འདུག་ད་དེ་ཚོ་ད་ང་རང་ཚོ་དངོས་གནས་དྲང་གནས་ཀྱི་ཚད་འདི་འདྲའི་ཅིག་བར་དུ་སླེབས་ཚར་བ་རེད། ད་རྒྱལ་བ་རིན་པོ་ཆེ་གིས་བཙུགས་གནང་བའི་གི་སྒྲིག་འཛུགས་འདི། འགོ་སྲིད་སྐྱོང་ནས་འགོ་བཙུགས་ནས་མི་མང་སྐུལ་སློང་བྱེད་སྟངས་དང་དཔལ་འབྱོར་གྱི་ཁ་བསླུས་བྱེད་སྟངས། ཁ་ཤས་ཀྱིས་མི་མང་ལ་སྐད་ཆ་བཤད་དབང་ཆ་བེད་སྤྱོད་བྱས། སྐད་ཆ་བཤད་སྟངས་ནས་མི་མང་ལ་ཅིག་སྐུལ་སློང་བྱས། ཁ་ཤས་ཀྱིས་མི་མང་ཉམ་ཆུང་གི་ལག་པ་ནས་དངུལ་ཁ་བསླུས་བརྒྱབ་བྱས་ནས་ཨ་ནི་དངུལ་དེ་བེད་སྤྱོད་ལོག་པ་ལ་བཏང་བྱས་ནས་སྒྲིག་འཛུགས་གཏོར་བཤིག་བཏང་ཡས་ལ་འདུག་སེ་བྱས་དཔལ་འབྱོར་བཏང་གི་འདུག་ག་དེ་ཚོ་དངོས་གནས་དྲང་གནས་ཀྱི་བོད་རྒྱ་ཆེའི་མི་མང་ལ་བསམ་བློ་མ་བཏང་ནས་སྤྱན་རས་གཟིགས་སྐུ་ཤ་རློན་པོ་དེ་བཞུགས་བསྡད་རྒྱུ་དེ་ལ་དགོངས་པ་ཕྲན་ཙམ་དང་བསམ་བློའི་ནང་ནས་སྙིང་རྗེ་ཕྲན་ཙམ་ཅིག་སྐྱེ་དགོས་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། སྒྲིག་འཛུགས་འདི་ཡང་དག་དང་མ་དག་གང་རུང་ལ་མ་ལྟོས་པ་ལ་སྒྲིག་འཛུགས་ཁོ་རང་ཁོ་རང་རྒྱལ་བ་རིན་པོ་ཆེས་བཙུགས་གནང་བའི་གི་སྒྲིག་འཛུགས་ཅིག་རེད། འདི་ལ་སྐབས་རེ་མི་རེ་ཟུང་སྡུག་གས་ཡོང་སྲིད་ཀྱི་རེད། སྐབས་རེ་འགོ་ཁྲིད་མཁན་རེ་ཟུང་ད་དེ་འདྲའི་དཀའ་ངལ་ཡོང་སྲིད་ཀྱི་རེད་དེ། ཡིན་པ་ཡིན་ནའི་སྒྲིག་འཛུགས་འདི་སྲ་བརྟན་ཡོང་ཡས་དང་སྒྲིག་འཛུགས་ཀྱི་རྨང་གཞི་གཏོར་ཡས་ཀྱི་བསམ་བློ་དེ་འདྲའི་རྩ་བ་ཉིད་ནས་བཏང་རྒྱུ་ཡོད་མ་རེད། ད་ད་ལྟའི་གི་འཆར་གཞི་འདི་ཚོ་དཔེ་སྒྲིག་འཛུགས་ཁོ་རང་དཔེ་དེ་མིན་ན་རྩ་བ་ཁོ་རང་རྩ་འགོ་བཏང་ཡས་ཀྱི་འཆར་གཞི་བསྒྲིགས་བྱས་ནས་དེ་ལས་འགུལ་དེ་འདྲ་སྤེལ་གྱི་འདུག་དེ་ཚོའི་ཐོག་ལ་དངོས་གནས་དྲང་གནས་ཀྱི་མི་མང་གི་དགོངས་པ་བཞེས་དགོས་ཡས་ཅིག་རེད་བསམ་བསམ་འདྲ་ཅིག་ཡོད། ད་དེ་རིང་ངས་སྤྱི་ཚོགས་དྲ་ལམ་ནང་ཆ་ཤས་དེ་འདྲའི་ཅིག་ལེན། ང་རང་གི་བསམ་བློ་བཏང་སྟངས་འདྲ་ཅིག་དེ་འདྲའི་ཅིག་ལ་བསམ་བློ་བཏང་གི་ཡོད། ད་ཡིན་ནའི་སེམས་འཚབ་བྱེད་སྟངས་འདྲ་ཅིག་དེ་འདྲའི་བྱེད་ཀྱི་ཡོད་ཟེར་གི་ཞུ་ཡས་ཡིན།